ད་འདི་ལྷག་སོང་འདུག་སེ་ར་བྱེས་མཁན་ཟུར་བཀའ་འགྱུར་རིན་པོ་ཆེ་ད་གིན་གོང་དུ་ཞུས་དུས་སྒང་ལ་འདི་ནང་ལོགས་ལ་ཁོང་དང་འབྲེལ་ཡོད་གནས་ཚུལ་ཅིག་ཞུས་ཡོད། ད་འདི་དང་བསྟུན་བྱས་བྱས་ནས་ཁོ་རང་དགོན་པ་བཙུགས་པའི་སྐབས་ཀྱི་གནས་ཚུལ་ཅིག་དགོན་པ་བཙུགས་པའི་སྐབས་ཀྱི་གནས་ཚུལ་ཅིག་རྣམ་པ་ཚོ་ལ་ཞུས་ན་དྲན་སོང་། ད་གཅིག་བྱས་ན་འདི་ནང་ལོགས་ལ་ཁོང་དང་འབྲེལ་བ་ཡོད་པ་དེ་འདྲ་ཡོད་ཀྱི་རེད། འདི་འདྲ་བྱུང་བ་རེད། ད་ཁོང་དགོན་པ་བཙུགས་མཁན་དེ་འདྲ་ཞིག་སྐབས་ལ་སྐུ་མདུན་སེ་ར་ལ་ཆིབས་བསྒྱུར་གནང་བའི་སྐབས་ཅིག་འཁེལ་ཡོད་རེད། དེ་དུས་སྐུ་མདུན་ཁོང་གི་ཤག་ལ་ཆིབས་བསྒྱུར་གནང་ཡོད་རེད། ད་ཞོར་དུ་གསུང་ཆོས་ལ་ཕེབས་པའི་ཞོར་ལ་འདུག་སེ་མང་དྲགས་འདུག་སེ་ཕེབས་པ་རེད། སྐབས་དེ་དུས་ད་ལྷན་རྒྱས་ལ་ཡར་འདུག་སེ་བཅར་དུས་སྒང་ལ་ཁོ་རང་སྐུ་མདུན་མཇལ། མཇལ་ནས་སྐབས་དེ་དུས་ཁོ་རང་གིས་ག་རེ་ཞུས་སོང་ཟེར་ན། ད་ཞུ་ཡས་ཀྱི་དོན་ཚན་ཁ་ཤས་བྱས། ཞུ་ཡས་གཅིག་གི་ནང་ལོགས་ལ། ད་ལྟ་ང་རང་ཚོ་སྣ་བུག་ནས་དབུགས་འབྱུང་གི་གནས་བབ་ཅིག་ཡོད་རེད་བ། ཚིགས་གཅིག་ནས་གསུམ་བར་དུ། བཞི་ནས་དྲུག་བར་དུ། བདུན་ནས་དགུ་བར་དུ་འདུག་སེ་ཚིགས་15་བར། ཡར་ངོ་མར་ངོ་ཡི་རླུང་རྒྱུ་སྟངས་དེ་བདེ་མཆོག་གི་སྡོམ་འབྱུང་བྱས། ཨ་ནི་རྗེ་རིན་པོ་ཆེའི་རིགས་ལྔ་གསལ་སྒྲོན་ནང་གསུངས་པ་ནང་བཞིན། ད་དེ་ཡར་ངོ་མར་ངོ་གི་རླུང་རྒྱུ་སྟངས་དང་ཚིགས་གཅིག་ནས་གསུམ་བར་གྱི་རླུང་རྒྱུ་སྟངས་དང་དེ་ཚོའི་གི་གནས་སྟངས་དང་འཁྲིལ་བྱས་བྱས་ནས་རླུང་རྒྱུ་སྟངས་དེ་རླུང་འབྱུང་དེ་གོ་རིམ་སྡུག་སོང་ན། ད་དེ་ཞག་པོ་ག་ས་བདུན་ཕྲག་གཅིག་འདུག་པ་ཡིན་ན། ཞག་པོ་གཅིག་འདུག་པ་ཡིན་ན། ཞག་པོ་15་རླུང་འགྲོ་འོང་དེ་ད་གཞུང་ནས་གོ་རིམ་གསུངས་ཡོད་རེད། དེ་ཡི་འགྲོ་སྟངས་དེ་ཕར་ལྡོག་བྱས་བྱས་ནས་ཡོང་པ་ཡིན་ན། ད་དེ་དུས་ཚོད་རིང་ཐུང་ལ་དཔག་པའི་བདུན་ཕྲག་གཅིག་འདུག་པ་15་འདུག་པ་ཟླ་བ་གཅིག་འདུག་པ་དེ་འདྲ་ཡོང་གི་ཡོད་རེད། ད་དེ་ལ་དཔག་བྱས་བྱས་ནས། དུས་ཚོད་ག་ཚོད་ཅིག་ནང་ལོགས་ལ་གྲོངས་ཀྱི་ཡོད་མེད། ཟླ་བ་ག་ཚོད་ཅིག་ནང་གྲོངས་ཀྱི་ཡོད་མེད། རླུང་འབྱུང་འདུག་ཡག་གི་རིམ་པ་དེ་ལས། སྤྱི་ཚོགས་ནང་ལོགས་ལ་ག་རེ་ག་རེ་ཡོང་གི་ཡོད་མེད་དེ་འདྲའི་གི་ཅིག་དབུགས་འབྱུང་གི་ཐོག་ནས་བརྟག་དཔྱད་བྱས་བཞིན་འདུག་བྱས་ཙང་འདི་ཡོད་དུས་སྒང་ལ་ཁོ་རང་གི་སྐབས་དེ་དུས་དོན་ཚན་གཅིག་དེ་འོ་དེ་ཞུས་སོང་། ད་ཁོ་རང་གི་དབུགས་འབྱུང་བ་དེ་ལ་བརྟག་དཔྱད་བྱས་པ་ཡིན། ད་ཁོ་རང་ཉམས་ཞིབ་གནང་གི་འདུག་དབུགས་འབྱུང་བ་ལ་བརྟག་དཔྱད་བྱས་དུས་སྒང་ལ་ད་ཁོ་རང་ལ་ཚེ་ལྷག་དེ། ཞག་པོ་25་ཙམ་ཟླ་བ་གཅིག་ཙམ་འོ་དེ་འདྲ་ཞིག་མ་གཏོགས་ལྷག་མེད། ལྷག་མི་འདུག་དེ་བརྟག་དཔྱད་བྱས་ནས་དེ་འདྲ་ཞིག་ཐོན་ཡོང་གི་འདུག་དེ་ཁོ་རང་གི་རྒན་ལགས་ད་ཕལ་ཆེར་རྒན་ཨུ་རྒྱན་ཚེ་བརྟན་གསུང་གི་ཡོད་ས་རེད། རྒན་གྱི་སྐབས་ལ་ཡང་ད་རང་རྒན་གྱིས་ཁོ་རང་ལ་གསུངས་སོང་། ད་སྣ་བུག་གི་རླུང་འབྱུང་ལ་བརྟག་དཔྱད་བྱས་ནས་དུས་ཚོད་རིང་ཐུང་ག་ཚོད་ཡོད་པ་དེ་གསུངས་སོང་། དེ་ཏག་ཏག་དོན་ལ་གནས་པ་འཐད་པོ་བྱུང་སོང་། ཨ་ནི་ང་རང་གིས་དེ་འདྲ་བྱས་པ་ཡིན། ད་ང་རང་ལ་དུས་ཚོད་ཕལ་ཆེར་ཞག་པོ་25་ཡིན་དྲན་གྱི་འདུག་འོ་དེ་འདྲ་ཅིག་མ་གཞི་ད་མི་འདུག་དུས་ཚོད་ད་གྲོངས་ཡག་ལ་དུས་ཚོད་དེ་འདྲ་ཅིག་མ་གཞི་མི་འདུག་ཟེར་བཞིན་ཡར་ཞུས་སོང་། སྐུ་མདུན་གྱིས་བྱེད་ཀྱི་མ་རེད་ཟེར་བཞིན་སྤྱིར་བཏང་གི་བཀའ་སློབ་ནང་དེ་འདྲའི་དེ་ཅིག་མ་གནང་བྱས་བཞིན་ནས་འོ་དོ་ཟེར་བཞིན་ནས་བྱུང་བ་རེད། བྱས་ཙང་འདི་བྱས་དུས་སྒང་ལ། དེ་འདྲའི་སོང་ཙང་སྣ་བུག་གཡས་གཡོན་ལ་དབུགས་འབྱུང་འོང་གི་འགྲོ་སྟངས་འདི་ལ་བརྟག་དཔྱད་བྱས་བྱས་ནས་སོ་སོའི་མི་ཚེ་ལ་མ་འོངས་ལུང་བསྟན་རྒྱག་ཐུབ་ཡ་དང་སོ་སོའི་གཟུགས་པོའི་གནས་སྟངས་དེ་ཧ་གོ་ཐུབ་ཡོད་མེད་དང་ཚེ་གནས་སྟངས་དེ་ཧ་གོ་ཐུབ་ཡོད་མེད་དེ་གནས་ཚུལ་དེ་འདྲ་ཞིག་སྐབས་དེ་དུས་ད་བྱུང་བ་རེད། ད་ནང་བཞིན་གྱི་བདེ་མཆོག་གི་སྡོམ་འབྱུང་གི་རྒྱུད་ཀྱི་ནང་ལོགས་ལ་ད་དེ་གསལ་པོ་ཞེ་པོ་ཅིག་གསུངས་འདུག་དབུགས་འབྱུང་འོང་གི་ཐོག་ནས་བརྟག་དཔྱད་བྱས་ཡོང་དུས་སྒང་ལ། དེ་ཡི་གོ་རིམ་ལྡོག་པའི་ཚུལ་དེ་ལ་བརྟག་དཔྱད་བྱས་ཡོང་དུས་སྒང་ལ་སྤྱི་ཚོགས་ནང་ག་རེ་ག་རེ་ག་རེ་ཡོང་གི་ཡོད་མེད་དེ་ཚོ་བྱས་ཏེ་ཡང་སྔོན་དཔག་བྱེད་ཐུབ་ཡ་གསལ་པོ་ཞེ་པོ་ཅིག་གསུངས་འདུག་དེ་སོང་ཙང་དུས་ཀྱི་འཁོར་ལོ་གི་ནང་ལོགས་ལ་ཕྱི་ཡི་དུས་ཀྱི་འཁོར་ལོ་ནང་དུས་ཀྱི་འཁོར་ལོ་ཚང་མ་སྦྱར་བྱས་བྱས་ནས། ཞག་པོ་360།